བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་6་པའི་ཚེས་པ་30་དང་། ཕྱི་ལོ་2013་ལོའི་ཟླ་བ་8་པའི་ཚེས་6་གཟའ་མིག་དམར་གྱི་ལེ་ཚན་དེ་འགོ་འཛུགས་ཞུ་གི་ཡིན། བལ་ཡུལ་ནང་ད་རིང་སྔ་དྲོར་དགེ་འདུན་པ་ཞིག་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་འདུག་བལ་ཡུལ་གྱི་གསར་ཤོག་རི་པབ་ལི་ཀ་ཞེས་པས་རང་ལུས་མེར་སྲེག་གནང་མཁན་དེ་བོད་པའི་དགེ་འདུན་པ་ཞིག་ཡིན་པ་བཀོད་འདུག་གནས་ཚུལ་དངོས་སུ་མཐོང་མཁན་དང་བརྒྱུད་ལམ་ཁག་ནང་འགྲེལ་བརྗོད་བྱེད་བཞིན་པ་ལྟར་ན། དོན་རྐྱེན་དེ་ད་རིང་ཞོགས་པ་ཆུ་ཚོད་8་པ་ཙམ་ཞིག་ལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་ལམ་ནང་རོལ་དུ་བྱུང་ཡོད་པ་རེད་འདུག་ཁོང་བལ་ཡུལ་གྱི་Tribhuvan University Teaching Hospital ཞེས་པའི་སྨན་ཁང་དུ་འབྱོར་སྐབས་སྨན་པས་འདས་གྲོངས་ཕྱིན་ཟིན་པ་འགྲེལ་བརྗོད་བྱས་འདུག་ད་ལྟའི་ཆར་ཁོང་གི་མཚན་དང་ཞིབ་ཕྲའི་གནས་ཚུལ་ཁ་གསལ་བྱུང་མི་འདུག་འདི་ལོ་ཕྱི་ཟླ་2་པའི་ནང་དཀར་མཛེས་གསེར་རྟ་རྫོང་ནུབ་ཟུར་ཡུལ་ཚོ་དགེ་ཕྲུག་སྡེ་བ་ནས་ཡིན་པའི་དགེ་འདུན་པ་གྲུབ་ཆེན་ཚེ་རིང་ཞུ་བས་ཀྱང་བལ་ཡུལ་མཆོད་རྟེན་ཉེ་འགྲམ་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སོང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་བརྩིས་པའི་ཉེན་ཚབས་ཆེ་བའི་ལས་འགུལ་རིགས་མ་གནང་བའི་འབོད་སྐུལ་རིམ་པ་གནང་ཡོད་ཀྱང་། ཕྱི་ལོ་2009་ནས་ད་བར་ཁྱོན་བོད་ནང་བོད་མི་120་ཡིས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་ཡོད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དྲག་གནོན་སྲིད་བྱུས་དེ་དག་མཚམས་འཇོག་བྱས་ཏེ་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་ཁོང་གི་སྐུ་ཚབ་དང་ལྷན་དུ་འབྲེལ་མོལ་བསྐྱར་གསོ་བྱེད་དགོས་པའི་འབོད་སྐུལ་གནང་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ཤག་རོང་པོ་དགོན་པ་བཙན་དབང་གི་ཐོག་ནས་སྒོ་བརྒྱབ་ཏུ་བཅུག་པ་དང་། ཁུལ་དེར་དམ་དྲག་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པའི་གནས་ཚུལ་ཐོན་བཞིན་འདུག་དེ་དང་མཉམ་དུ་ནག་ཆུའི་འཆར་ཅན་རྟ་རྒྱུག་ཞེས་སྲིད་གཞུང་གིས་གོ་སྒྲིག་བྱས་པའི་དབྱར་སྐྱིད་སྐབས། སྟར་ཆེན་ཤང་ཞེས་པའི་ས་ཁུལ་གྱི་གཞས་སྣ་འཁྲབ་སྟོན་པ་མི་50་ལྷག་ལ་ཡོད་པ་ཁོང་ཚོས། ང་ཚོའི་བླ་མ་དགོན་པར་ཕེབས་མི་ཆོག་པ་དང་གྲྭ་པ་རྣམས་དགོན་པ་ནས་ཁ་བྲལ་དགོས་བྱུང་འདུག་པས། ད་གསོན་པོའི་སྐྱབས་འཇུག་ཞུ་ཡུལ་དང་ཤི་བོའི་བསྔོ་རྟེན་ཕུལ་ས་མེད་པའི་གནས་སྐབས་འདིར། ང་ཚོ་གཞས་དང་ཞབས་བྲོ་འཁྲབ་ཐུབ་ཐབས་མི་འདུག་ཅེས་ཟེར་ནས་འབྲེལ་ཡོད་གོ་སྒྲིག་ཞུ་མཁན་སྲིད་གཞུང་ལ་དགོངས་པ་ཞུས་འདུག་ཀྱང་། སྲིད་གཞུང་ནས་ཁོང་ཚོར་གལ་སྲིད་དབྱར་སྐྱིད་ནང་མཉམ་ཞུགས་མ་བྱས་ན། ཆབ་སྲིད་དང་འབྲེལ་བའི་ནག་ཉེས་ཆགས་ཀྱི་རེད་ཅེས་བཤད་འདུག་མཐའ་མར་ཁོང་ཚོས་དགོན་པའི་དོན་རྐྱེན་དེ་དང་འབྲེལ་ནས་དགའ་དགའ་སྐྱིད་སྐྱིད་བྱེད་ཐུབ་ཐབས་མི་འདུག་ཞུས་ནས་ཕྱིར་སོ་སོའི་ས་གནས་སུ་ལོག་ཡོད་པ་རེད་འདུག་གནས་ཚུལ་ཐོན་བཞིན་པ་ལྟར་ན། ད་ཆ་ཁོང་ཚོ་ལ་ཡང་རྒྱ་ནག་གཞུང་ནས་སུན་གཙེར་དང་སྡིགས་ར་བསྐུལ་བཞིན་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་དབུས་ཁུལ་ལ་ཡོད་པའི་བོད་མིའི་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་དང་། མན་སྤར་ཕན་བདེ་གླིང་། ཨོ་རི་ས་ཕུན་ཚོགས་གླིང་བཅས་ཀྱི་ནང་འཚམས་གཟིགས་ལས་རིམ་ཆ་ཚང་ལེགས་གྲུབ་བྱུང་འདུག་ད་རིང་ད་2013་ཕྱི་ཟླ་8་པ་ཚེས་པ་1་ལ་ད་ཉི་མ་གཅིག་གི་རིང་ཨ་ནི་མཛད་འཕྲིན་སྤྱི་བཏང་གི་ཨ་ནི་དབུས་ལ་དངོས་གནས་ཀྱི་མཛད་འཕྲིན་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་ནའི་ད་ལྟའི་ས་གནས་ལ་ཨ་ནི་དུས་ཚོད་བཏོན་བྱས་ནས་ཨ་ནི་ཕེབས་པ་དེ་ལ་ང་ཚོ་ཚང་མ་གི་ཨ་ནི་ངས་ང་རང་སྒེར་གྱི་ཐོག་ནས་དང་བན་དྷ་ར་གི་མི་མང་ཚང་མ་གི་ཚབ་ཞུས་བྱས་ངས་འཚམས་འདྲི་སྐུ་ངོ་མཆོག་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ང་ཚོ་དེ་སྐུ་ངོ་ལྡི་ལི་ནས་སྔ་དྲོ་ལྡི་ལི་ནས་བྱས་ནས་ནི་དེ་དེ་རིང་ནག་པུར་བན་དྷ་ར་གི་ད་ཉེ་འགྲམ་གྱི་རྒྱལ་ས་དེ་ནག་པུར་ཆགས་འགྲོ་གི་རེད། བན་དྷ་ར་དེ་མ་ཧཱ་རཱཤ་ཊྲ་རྒྱལ་ས་ནང་ལ་ཡོད་རེད། དེ་ནས་དེ་སྐབས་སུ་མ་ཧཱ་རཱཤ་ཊྲ་མངའ་སྡེ་ནང་ནས་ནི་ད་ཨ་ནི་ནག་པུར་དེ་ཨ་ནི་ང་ཚོ་གི་ཉེ་འགྲམ་ཐག་ཉེ་བའི་གི་ད་ག་ཚོད་གྲོང་ཁྱེར་དེ་ནག་པུར་ཆགས་བསྡད་ཡོད་རེད། བྱས་ཏེ་སྔ་དྲོ་ཨ་ནི་ནག་པུར་དུ་འབྱོར་བ་དང་གནམ་ཐང་རང་ལ་ཨ་ནི་མི་སྣ་གལ་ཆེ་བ། དམིགས་བསལ་གྱི་ད་མ་ཧཱ་རཱཤ་ཊྲ་ནང་ལོགས་ལ་ད་ག་ཚོད་དེ་ནང་ནས་ཨ་ནི་ནག་པུར་ངོས་ཕྱོགས་ལ་ཨ་ནི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་དྲག་ཡོད་རེད། དེ་ཡིན་པ་སོང་ཙང་འདི་ནང་ནས་ནི་ཐོག་མ་དེ་ལ་དང་པོ་ཨ་ནི་རྒྱ་གར་གྱི་ད་ལྟ་RSS ཨ་ནི་ཁོ་རང་ཚོ་ནང་ཁོ་རང་ཚོ་གི་ཨ་ནི་ཨིན་ཇི་སྐད་ལ་ཞུ་བ་ན་office bearer ཨ་ནི་དེ་དྲག་གྲས་ཅིག་སྐུ་ངོ་སྲིད་སྐྱོང་ཕེབས་ཀྱི་ཡོད་རེད་ཟེར་ལབ་ནས་ང་ཚོ་ཁ་སང་ནས་ལན་ཕུལ་བ་གཞིར་བཟུང་གིས་ཨ་ནི་ཁོ་རང་ཨ་ནི་དམིགས་བསལ་གྱིས་ཨ་ནི་སྐུ་ངོ་གིས་ཨ་ནི་ཆེ་མཐོང་ཕུལ་བྱས་ནས་ང་རང་ཚོ་ལ་འདུག་སེ་ད་ཨ་ནི་ཕ་གི་སྐུ་ངོ་ཁོང་ཚོ་དུས་ཚོད་ཡོད་མ་རེད། དེ་ཡིན་ནའི་སྐུ་ངོ་ལ་ཨ་ནི་ཁོང་ཚོ་གིས་ཆེ་མཐོང་ཞུས་བྱས་ནས་ཨ་ནི་ཨེར་པོར་རང་ལ་ཕེབས་བྱས་ནས་ཁོ་རང་ཚོ་ད་པུ་ནེ་ལ་དངོས་གནས་བྱས་ན་ཚོགས་འདུ་གི་གལ་ཆེན་པོ་དེ་འདྲ་ཕེབས་ཀྱི་འདུག་དེ་ཡིན་པ་ཡིན་ནའི་ཨ་ནི་དུས་ཚོད་བཏོན་བྱས་ནས་དམིགས་བསལ་གྱིས་ཨ་ནི་ཨེར་པོར་རང་ལ་ཨ་ནི་སྐུ་ངོ་མར་ཕེབས་པ་དང་ཁོ་རང་ཕར་པུ་ནེ་ལ་ཕེབས་ཀྱི་དུས་ཚོད་ཀྱི་བར་ལ་ཨ་ནི་ལོན་ཇི་དེ་ལ་ཨེར་པོར་གྱི་ལོན་ཇི་དེ་ལ་ཨ་ནི་མཇལ་འཕྲད་གནང་བྱས་ནས་བཅུག་ཟིན་ང་ལ་ད་གནང་སོང་། དེའི་གཞུག་ལ་ཨ་ནི་དེ་ནས་མར་ཨེར་པོར་ནས་མར་གནམ་ཐང་ནས་མར་ཐོན་བྱས་ནས་ང་ཚོ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཨ་ནི་ཁག་གཉིས་ཙམ་ཡོད་རེད། Bharat Tibbat Sahyog Manch ལབ་ཡ་དེ་དང་ཨ་ནི་Bharat Tibbat Mitra Sangh ལབ་ཡ་དེ་ཁག་གཉིས་ཡོད་རེད། ཁོ་གཉིས་གཉིས་ཆར་གྱི་ཨ་ནི་མི་སྣ་ཨ་ནི་ཁོ་རང་ཚོ་གལ་ཆེ་བ་ཆེ་བ་ཕལ་ཆེར་40 50་ཅིག་ཨ་ནི་ཨེར་པོར་རང་ལ་སྐུ་ངོ་ཕེབས་བསུ་ཞུས་རྗེས་ཨ་ནི་ཕ་གིར་ད་ཞུ་ཅིག་ང་ཚོ་བཀའ་མོལ་གནང་ཡ་གང་ཡང་རག་ཡོད་མ་རེད། ཡིན་པ་ཡིན་ནའི་ཨ་ནི་ཕ་ནས་ང་རང་ཚོ་ཚང་མ་མཉམ་དུ་བྱས་ནས་ཨ་ནི་ཐོག་མ་དེ་ལ་ཨ་ནི་ཕ་གིའི་RSS གི་ ཨ་ནི་ཁོ་རང་ཚོ་གི་ཧེཌ་ཨོ་ཕིས་དེ་ནག་པུར་ཆགས་བསྡད་ཡོད་རེད། རྒྱ་གར་རྒྱལ་ཡོངས་ཀྱི་དེ་ཡིན་དུས་སྐབས་སུ་ལ་ཨ་ནི་ནག་པུར་ཕ་གི་ལ་ཨ་ནི་ཁོ་རང་ཚོ་གི་ལས་ཁུངས་གཙོ་བོ་དེ་ལ་ཨ་མ་དེ་ལ་ཨ་ནི་ཕ་གི་ཁོ་རང་ཚོ་གི་ད་འགན་འཁྱེར་མཁན་གཙོ་བོ་ད་ཁ་སང་ན་ནིང་ལོ་དེ་བ་ལ་འདས་གྲོངས་བྱུང་བ་རེད། སྐབས་ཕ་གི་འདས་གྲོངས་བྱུང་ས་དེ་ལ་ཁོ་རང་ཚོ་གི་ད་གང་ཅི་ག་རེ་ལབ་ད་དེ་ལ་མུར་ཏི་འདྲ་བོ་ཅིག་ཁོ་རང་ཚོ་བཟོས་ནས་བཞག་ཡོད་རེད། སི་ཊེ་ཅུ་ཅིག་ད་དེ་ལ་ང་ཚོ་ཨ་ནི་སྐུ་ངོ་ཕར་ཕེབས་བྱས་ནས་ནི་ཕ་གི་ལ་ཁོ་རང་ཚོ་ལ་མཇལ་དར་ར་དེ་མུར་ཏི་དེ་ལ་མཇལ་དར་ཕུལ། ཨ་ནི་མེ་ཏོག་དེ་ཚོ་ཕར་འདུག་སེ་ཕུལ་བྱས་ནས་ནི་ཞེ་དྲག་ཡག་པོ་བྱུང་སོང་། ཁོ་རང་ཚོ་ཡང་དགའ་བོ་ཞེ་དྲག་གནང་གི་འདུག་དེའི་རྗེས་ལ་ཕ་གི་ལ་སྐར་མ་15་20་ཞིག་ང་ཚོ་འདུག་སེ་གནང་རེད། དེའི་རྗེས་ལ་ཨ་ནི་ཁོ་རང་ཚོ་གི་ངོས་ཕྱོགས་ནས་ཨ་ནི་ཕ་གི་གསར་ཤོག་དང་ཨ་ནི་དྲི་བ་དྲིས་ལན་ཏོག་ཙམ་ཞིག་གནང་བ་རེད། ཁོ་རང་ཚོ་གི་ཧོལ་ཆེན་པོ་ནང་ལ། དེ་ནས་ཕེབས་བྱས་ནས་ནི་ག་རེ་ཟེར་ད་ལྟ་དེ་ནག་པུར་ངོས་ཕྱོགས་ལ་ད་ནང་པ་ཨ་ནི་ཤུགས་ཆེན་པོ་ཞེ་དྲག་རེད། ཡིན་དུས་སྐབས་སུ་ལ་ད་ནང་པ་གི་ཨ་ནི་རྩི་ས་འདྲ་བོ་དེ་ད་གཙོ་བོ་འདྲ་བོ་ནང་པ་བྱུང་ས་འདྲ་བོ་དེ་ཨ་ནི་ད་ལྟ་རྒྱ་གར་གི་ཨ་ནི་རྩ་ཁྲིམས་འབྲི་མཁན་ཌོག་ཊར་བི་ཨར་ཨམ་བེད་ཀར་གི་ཨ་ནི་ཕ་གི་དིག་ཤ་བྷུ་མི་ད་ཁོ་རང་ཚོ་གི་ད་གང་ཅི་ཨ་ནི་དམ་བཅའ་ལེན་ས་འདྲ་བོ་ཅིག་ཨ་ནི་ཕ་གི་ནག་པུར་ལ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་དེ་སྔ་ནས་ཁོ་རང་ཚོ་ད་ང་ཚོ་ད་ཕ་གི་ལ་ནང་པ་ཡིན་པའི་ཆ་ནས་ཨ་ནི་ཕ་གི་ལ་ཕེབས་ཀྱི་མི་འདུག་ཟེར་ལབ་ནས་ཁོ་རང་ཚོ་གི་བསམ་ཚུལ་མང་པོ་ཞེ་དྲག་ཡོད་རེད། ཡོད་པ་གཞི་བཟུང་གི་ད་ད་ལན་འདི་ལ་སྐུ་ངོ་སྲིད་སྐྱོང་མཆོག་ལ་ཨ་ནི་འདུག་སེ་བཀའ་འདྲི་ཞུ་བ་གཞི་བཟུང་གི་སྐུ་ངོ་སྲིད་སྐྱོང་གིས་ཞལ་བཞེས་གནང་བྱས་ནས་ང་ཚོ་ད་ཕ་གི་ཨ་ནི་ཌོག་ཊར་བི་ཨར་ཨམ་བེད་ཀར་གི་ཨ་ནི་དིག་ཤ་བྷུ་མི་ལབ་ས་དེ་ལ་ཕྱིན་བྱས་ནས་ཨ་ནི་ཕ་གི་ལ་ཨ་ནི་ཞབས་བཅགས་པ་དེ་ལ་དངོས་གནས་ཁོ་རང་ཚོ་དགའ་བོ་ཞེ་དྲག་བྱུང་། ད་རིང་དེ་དངོས་གནས་ནག་པུར་ལ་གང་ཅི་ད་མི་སྣ་ཕལ་ཆེར་50 60་ཅིག་གི་མཉམ་དུ་ལ་ད་ཆ་ཚང་ཅིག་ང་ཚོ་ད་ནག་པུར་སྐོར་ར་བརྒྱབ་བྱས་ནས་ད་འདུག་སེ་གལ་ཆེ་བ་ཆེ་བ་ས་ཆ་འདི་ལ་ཨ་ནི་དེ་མཛད་འཕྲིན་ཆ་ཚང་ཅིག་ཆུ་ཚོད་1་ལྷག་གི་ནང་ལོགས་ལ་ད་གང་ཅི་གྲུབ་པ་བྱས་ནས་དེ་ནས་ཨ་ནི་ང་ཚོ་མར་ཐོན་ནས་ཨ་ནི་ང་རང་ཚོ་གི་ད་གཞིས་ཆགས་དང་ནག་པུར་གྱི་བར་གྱི་ཨ་ནི་ཆུ་ཚོད་2་ཙམ་གྱི་ཨ་ནི་ས་ཆ་དེ་ལ་བན་དྷ་ར། ད་དེ་སྔ་ད་ལྟ་གཞིས་ཆགས་ཀྱི་མིང་ཐོབ་ས་དེ་བན་དྷ་ར་ལབ་རེད། བན་དྷ་ར་རྒྱལ་ས་དེ་ལ་ཨ་ནི་དེ་ཌིས་ཊིག་ཧེཌ་ཀོ་ཊར་རེད་སྔས་མ། དེ་དུས་ཨ་ནི་ཕ་གི་ལ་ཨ་ནི་ང་ཚོ་ཉིན་གུང་གསོལ་ཚིགས་དང་སྟབས་བདེ་བྱས་ནས་ཡང་ཕ་གི་ལ་བན་དྷ་ར་ས་ཆ་དེ་ལ་ཨ་ནི་བྷ་རད་ཏི་བད་ས་ཡོག་མན་ཆ་དང་ཨ་ནི་མི་ཏྲ་སང་གི་ཁག་གཉིས་ཀྱི་ཁོ་རང་སབ་པོ་ཊར་དངོས་གནས་ཀྱི་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ཁོ་ཚོ་གཉིས་ཀྱིས་ཨ་ནི་གསོལ་ཚིགས་ཉིན་གུང་གསོལ་ཚིགས་ཀྱི་སྟབས་བདེ་བའི་ཐོག་ནས་ཨ་ནི་ཕ་གིའི་གཞུང་གི་ཁང་པ་ད་ལྟ་སར་ཀིཊ་ཧའུ་སི་ལ་ཨ་ནི་གྲ་སྒྲིག་གནང་བྱས་ནས་ཨ་ནི་ཉིན་གུང་གསོལ་ཚིགས་དང་སྟབས་བདེ་བ་མཉམ་དུ་བྱས་ནས་ཨ་ནི་ཕ་གིར་ཡང་ཁོ་རང་ཚོ་མི་སྣ་ཕལ་ཆེར་50 60་ཅིག་འཛོམས་བྱས་ནས་ཁོ་རང་ཚོ་ལ་ཡང་མཇལ་འཕྲད་གནང་བྱས་བཀའ་སློབ་གནང་བྱས་ཨ་ནི་དེའི་སྒང་ལ་གསར་ཤོག་འབྲི་མཁན་ཕལ་ཆེར་བཞི་ལྔ་ཅིག་འདུག་སེ་སླེབས་ཤག་ཁོ་རང་ཚོ་ཡང་དྲི་བ་དྲིས་ལན་གནང་བྱས་ནས་ཞེ་དྲག་ཡག་པོ་བྱུང་སོང་། དེ་ནས་དེ་དགོང་དག་ང་རང་ཚོ་གཞིས་ཆགས་དགོང་དག་ཟེར་ལ་མ་གཏོགས་ཕེབས་ཐུབ་ཡོད་མ་རེད། འདི་ནས་ཕེབས་བྱས་ནས་ཨ་ནི་དེ་གཞིས་ཆགས་ཕེབས་པའི་སྐབས་སུ་ལ་ཐོག་མར་ང་རང་ཚོ་གཞིས་ཆགས་ཀྱི་ཉེ་འགྲམ་གྱི་འདི་ནས་ང་རང་ཚོ་མི་མང་གི་ཨ་ནི་ལོ་གཞོན་པ་དེ་ཚོ་གི་དངོས་གནས་སྲིད་སྐྱོང་ད་ཐོག་མ་ཐེངས་མ་དང་པོ་ཕེབས་ཀྱི་ཡོད་པ་སོང་ཙང་གཞིས་ཆགས་ལ་གྲ་སྒྲིག་འདི་ཚོ་སྤྱི་བཏང་གནམ་གཤིས་དང་འདི་ཚོ་ཡག་པོ་ཡོད་མ་རེད། ཆར་པ་ཤུགས་ཆེན་པོ་ཤུགས་ཀྱིས་རྒྱག་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་དངོས་གནས་སྲིད་སྐྱོང་ལ་ཆེ་མཐོང་བརྩིས་བྱས་ནས་ཨ་ནི་ཕོ་གསར་དེ་འདྲས་15 16་ཅིག་གིས་ཨ་ནི་སྦག་སྦག་བཏང་བྱས་ཏེ་གཞིས་ཆགས་ཀྱི་ཉེ་འགྲམ་དེ་ནས་མར་གདན་འདྲེན་ཞུ་ཡ་དེ་དམག་མི་དང་མཉམ་དུ་བྱས་ནས་གདན་འདྲེན་ཞུས་བྱས་ང་ཚོ་ད་འདི་དགོང་དག་དེ་མི་མང་དང་ཆ་ཚང་ཞིག་ཨ་ནི་ང་ཚོ་ད་རྒྱལ་སྒོ་ཞེ་དྲག་རྒྱལ་སྒོ་ད་བཟོ་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་གང་ཐུབ་ཐུབ་ཅིག་སོ་སོ་ས་གནས་ཀྱི་ཨ་ནི་གནས་སྟངས་ལ་དཔག་པའི་གི་ད་གང་ཅི་དེ་འདྲའི་འདྲ་བོ་ཞིག་བཟོས་བྱས་ཨ་ནི་མི་མང་ཆ་ཚང་ཅིག་བང་སྒྲིག་བྱས་ནས་ཨ་ནི་བཞུགས་གནས་ལ་འདུག་གདན་འདྲེན་ཞུ་བ་དེ་ཨ་ནི་འདུག་སེ་གྲུབ་རེད། དེ་ནས་དེའི་གཞུག་ལ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་ནི་དེ་ཐོག་མ་དེ་ལ་ས་གནས་ཀྱི་མཛད་རིམ་གཞིར་བཟུང་བྱས་པ་ན་ཨ་ནི་དགོན་པ་ཁག་གཉིས་ཡོད་རེད། དེ་ལ་དགོན་སྡེ་ཁག་གཉིས་ལ་ཨ་ནི་གནས་མཇལ་གནང་བྱས་དེའི་རྗེས་ལ་ཨ་ནི་ལས་ཁུངས་ས་གནས་འགོ་འཛིན་ལས་ཁུངས་དང་ཨ་ནི་མཉམ་འབྲེལ་ཕྱོགས་ཕྱོགས་གཟིགས་བྱས་ནས་དེའི་རྗེས་ལ་ཐོག་མ་དེ་ཨ་ནི་བཀའ་སློབ་གནང་ཡ་དེ་ཨ་ནི་སློབ་གྲྭ་ཕྲུ་གུ་དང་སློབ་གྲྭ་ཕྲུ་གུ་འཛོམས་པའི་ཐོག་ནས་ད་སློབ་དགེ་དང་སློབ་གྲྭ་ཕྲུ་གུ་ཚོ་ལ་དམིགས་བསལ་གྱི་ཨ་ནི་བཀའ་སློབ་ཟུར་དང་ཟུར་ལ་ཅིག་ཐོག་མ་ཁོ་རང་ཚོ་ལ་གནང་རེད། དེ་གནང་བ་མ་ཚད་ཀྱི་ཨ་ནི་ད་ལྟ་དེ་དེ་གཞུག་ལ་བཀའ་སློབ་གནང་ཚར་བ་དང་ཨ་ནི་དེ་གཞུག་ལ་མི་མང་ལམ་སང་མི་མང་ཚོགས་གནང་བྱས་ཨ་ནི་མི་མང་ཚོགས་ཁོངས་ཐོག་ལ་ཚང་འཛོམས་ཐོག་ལ་ད་གང་ཅི་ས་གནས་འགོ་འཛིན་ཡིན་པའི་ཆ་ནས་ད་ངེད་ཀྱི་དུས་ཚོད་ཞེ་དྲག་མ་ཟ་བའི་ཐོག་ནས་ད་གང་ཅི་ལས་བསྡོམས་ཕུལ་དགོས་ཀྱི་ཡོད་རེད། ལས་བསྡོམས་དེ་ད་ཡིག་ཐོག་ཡར་ཕུལ་ཨ་ནི་དམིགས་བསལ་གྱི་ཨ་ནི་ཟུར་དུ་ཨ་ནི་སྒྲོག་སྦྱང་ཞུ་མི་དགོས་པའི་ཐོག་ནས་ཨ་ནི་འདུག་གསལ་བཤད་ཅིག་བཞག་ནས་གཙོ་བོ་ང་རང་ཚོ་ད་གང་ཅི་སྐུ་ངོ་སྲིད་སྐྱོང་མཆོག་ད་དེ་ཕེབས་པ་ཐོག་མ་ཡིན་པ་སོང་ཙང་ མི་མང་དང་ང་རང་ཚོ་ཚང་མ་གིས་ད་གང་ཅི་བཀའ་སློབ་ཞུ་ཡས་འདི་དང་འདི་གལ་ཆེན་པོ་ཞིག་བརྩིས་བྱས་ནས་ནི་འདུག་སྐུ་ངོ་གི་བཀའ་སློབ་ཆུ་ཚོད་1་འདུག་གནང་སོང་། ད་བཀའ་ཤག་སྐབས་14པའི་འགན་འཁྱེར་ནས་ཐོག་མར་དེར་ད་འགན་ལྗིད་པོ་བཞག་རེད། ཁོང་ཚོ་ཆབ་སྲིད་སྐུ་དབང་ཆ་ཚང་གནང་མི་འདོད་སྐབས་ལ་ད་ང་ཚོ་ཚང་མ་སེམས་ཁྲལ་ཆེན་པོ་ཞེ་དྲག་བྱུང་རེད། ད་ག་འདྲ་དེ་ཆགས་ཀྱི་ཡོད་ན་གང་ཟེར་ན་ད་ལོ་རྒྱུས་ཐོག་ནས་བྱས་པ་ཡིན་པ་ཡིན་ན་ཨ་ནི་འགྱུར་བ་ཆེན་པོ་ཞེ་དྲག་འདུག་གོ། ད་གོང་ས་མཆོག་ཆབ་སྲིད་སྐུ་དབང་ཆ་ཚང་མི་མང་འདེམས་བཞག་པའི་འགོ་ཁྲིད་གནང་གི་ཡིན་བྱས་བྱས་བཀའ་ཕེབས་ཡོང་དུས་སྐབས་ལ་ད་ང་ཚང་མ་འགན་འཁྱེར་དགོས་པ་རེད། ཡིན་ན་ཡང་འགན་འཁྱེར་དགོས་པ་རེད་དེ་ལོ་གཉིས་སྔོན་ལ་ང་ཚང་མ་སེམས་འཚབ་གལ་ཆེན་པོ་ཞེ་དྲག་ཡོད་རེད་བ། འདི་དུས་ག་འདྲ་དེ་བྱུང་ན་བསམ་བསམ་འདྲ་ཅིག་ཡིན་པ་ཡིན་ནའི་ད་ལོ་གཉིས་མན་ཙམ་རིང་ག་འདུག་སེ་རྒྱབ་བཤིག་བལྟས་ནས་གཟིགས་པ་ཡིན་པ་ཡིན་ན། ད་བན་དྷ་ར་གཙོས་པའི་ཕྱི་རྒྱལ་ཁག་ཡིན་པ་ཡིན་ནའི་རེད། གཞིས་ཆགས་ཁག་ཡིན་པ་ཡིན་ནའི་རེད། ག་པར་ཡིན་པའི་བལྟས་པ་ཡིན་ནའི་ཡང་བོད་མི་མི་མང་སྤྱི་ཡོངས་ལྷིང་འཇགས་པོ་ཆགས་བསྡད་ཤག་བན་དྷ་ར་ལ་ལྷིང་འཇགས་པོ་ཡོད་ཤག་ལྷིང་འཇགས་པོ་ཆགས་བསྡད་ཡོད་པས་ལ། ད་ཕྱི་རྒྱལ་ཁག་ཡིན་པ་ཡིན་ནའི་ལྷིང་འཇགས་པོ་ཆགས་བསྡད་ཤག་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་ཚང་མས་ཀྱིས་གོང་ས་མཆོག་ཕྱག་གནང་དང་བཀའ་དགོངས་གཞིར་བཟུང་འགན་འཁྱེར་བའི་ཐོག་ནས། ང་ཚང་མས་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་ལྷིང་འཇགས་པོ་ཆགས་པ་འདི་གསལ་པོ་ཞེ་དྲག་རེད། ད་གོང་ས་མཆོག་གིས་ད་བཀའ་ཕེབས་པ་ནང་བཞིན་ཆབ་སྲིད་ཀྱི་འགན་དེ་ད་མི་མང་དང་མི་མང་བདམས་བྱས་པའི་འགོ་ཁྲིད་ཚོས་འགན་འཁྱེར་དགོས་རེད་ད་ཞེས་བྱས་བཀའ་ཕེབས་ཡོང་དུས་སྐབས་ལ་ད་ང་ཚང་མས་ཀྱིས་ད་ལོ་གཉིས་མན་ཙམ་ནང་ད་སྐུ་ལས་བསྐྱོན་བྱས་ལྷིང་འཇགས་པོ་ཆགས་བསྡད་པ་འདི་དངོས་གནས་རེད་གཟི་བརྗིད་རེད་བསམ། གང་ལ་ཟེར་ན། རྒྱ་ནག་གཞུང་ཡིན་པ་ཡིན་ནའི་ཡང་དམིགས་བསལ་མཁྲེགས་འཛིན་གྱི་ལྟ་བ་འཁྱེར་མཁན་ཚོ་འདུག་སེ་དཀྲུགས་བསྡད་དེ། བཙན་བྱོལ་ཡོད་པའི་སྒྲིག་འཛུགས་དེ་ག་འདྲ་རེ་བྱས་ཡོང་། ལྷིང་འཇགས་པར་ཆགས་ཡོང་མི་ཡོང་། བོད་ནང་ལ་བོད་མི་ཚོ་ཡིན་ནའི་སེམས་བདེ་ཏན་ཏན་རེ་གནང་ཡོང་། ད་ག་འདྲ་རེ་བྱས་ཡོང་། བཙན་བྱོལ་བོད་མི་ཚོ་གོང་ས་ཕྱག་གནང་གཞིར་བཟུང་འགན་འཁྱེར་ཐུབ་ཀྱི་རེད་པས། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ད་བཙན་བྱོལ་ཡོད་བོད་མི་ཚོ་མང་གཙོ་ལམ་ལུགས་ཐོག་འགྲོ་གི་ཡོད་ཟེར་གྱི་འདུག་དེ་ག་འདྲས་འགྲོ་གི་ཡོད་ན། རྒྱ་གར་ནས་ཡིན་པའི་ཏན་ཏན་རང་དོ་སྣང་གནང་ཡོད་རེད། དམིགས་བསལ་ང་བཙན་བྱོལ་ཡོད་བོད་མི་ཚོ་ལ་ཨ་ཅང་ཅང་། ཡིན་སྤྱི་ཡོངས་ནས་གཟིགས་ཡོང་དུས་སྐབས་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ང་ས་ཆ་ག་ལ་གང་འཚམ་ཅིག་ལུང་པ་ག་ལ་གང་འཚམ་སླེབས་སོང་། གནད་ཡོད་མི་སྣ་མང་པོ་མཇལ་བྱུང་སོང་། མང་ཆེ་གིས་དངོས་གནས་རང་གོང་ས་མཆོག་ཕྱག་གནང་ཐུགས་ཐག་ཆོད་བཞག་པ་དང་བསྔགས་བརྗོད་དང་སྦྲགས། ཨ་ནི་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་གསལ་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་རྒྱ་ནག་ཐོག་ནས་ཡིན་པ་ཡིན་ན་ཡང་ད་དངོས་གནས་རང་བོད་མི་སྒྲིག་འཛུགས་འདི་ག་འདྲ་ཆགས་ཡོང་བསམ་པའི་གི་ཁོང་ཚོ་གི་ཀུན་སློང་ངན་པའི་གི་རེ་བ་འདི་མ་འགྲུབ་པ་འདི་གསལ་པོ་ཞེ་དྲག་རེད། བོད་ནང་ལ་བོད་མི་ཚོ་ཡིན་པ་ཡིན་ན་ཡང་ད་བཙན་བྱོལ་བོད་མི་ཚོ་ག་འདྲ་བྱས་ཡོང་བསམ་བྱས་སེམས་འཚབ་ཡོད་པ་ཡིན་ན་ད་ལྟའི་ཆ་ལ་ད་གང་ལ་གང་འཚམ་ལྷིང་འཇགས་པོ་ཆགས་པའི་ཐོག་ནས་བཙན་བྱོལ་ལ་བོད་མི་ཚོ་གི་ཏན་ཏན་རང་ཆབ་སྲིད་སྐུ་དབང་གནང་བཞག་པ་དེ་འགན་འཁྱེར་ཐུབ་ཀྱི་འདུག་བསམ་པའི་གི་ཡིད་ཆེས་འདི་ཡིན་ནའི་ཉིན་རེ་ཉིན་རེ་ཆེ་རུ་དང་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་འདི་ང་ཚོ་དངོས་གནས་རང་ཅིག་བྱས་རྗེས་ཅིག་རེད་བསམ། འདི་ཡང་བཀའ་ཤག་ལ་ཡོད་མི་དྲུག་བདུན་ཅིག་གི་བྱས་རྗེས་ཅིག་མ་རེད། གཙོ་བོ་འདི་ད་མི་མང་ཐོག་ནས་རྡོག་རྩ་གཅིག་སྒྲིལ་རྣམ་པ་བཏོན་པ་དང་། ཕྱར་གྲུ་མཉམ་འདེགས་གནང་བའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་རེད། འདི་སོང་ཙང་ཐོག་མར་དེ་ལ་མི་མང་ཐོག་ད་ལྟ་བར་དུ་ལོ་གཉིས་མན་ཙམ་རིང་ག་ལ་ཨ་ནི་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་སོང་། དེ་ལ་བསྔགས་བརྗོད་དང་སྦྲགས་མུ་མཐུད་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། ཨ་ནི་མི་མང་ཐོག་ནས་དངོས་གནས་དགའ་པོ་ཞེ་དྲག་གནང་སོང་། དེ་མ་ཟད་ཀྱི་ཨ་ནི་མི་མང་གི་དྲི་བ་དྲིས་ལན་ནང་ལོགས་ལ་དངོས་གནས་ཀྱི་ཨ་ནི་བཀའ་ཤག་ད་ལྟ་སྐབས་14པ་དེ་ཨ་ནི་ལོ་གཉིས་ད་ཟིན་འགྲོ་གི་ཡོད་རེད། དེ་ནང་ལོགས་ལ་ཨ་ནི་དངོས་གནས་བསྔགས་བརྗོད་ཡག་པོ་གནང་འདུག་ད་རིང་འདིར་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཨོ་རི་ས་ཕུན་ཚོགས་གླིང་ལ་ཞབས་སོར་འཚམས་གཟིགས་ལ་ཕེབས་པ་དེ་ལ་ཡང་ང་ཚོའི་མི་མང་གིས་ཞེ་དྲག་གི་ག་རེ་ཟེར་དགོས་རེད། དགའ་པོ་དང་བྱེད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ད་སྲིད་སྐྱོང་མཆོག་ད་རིང་འདིར་ཨོ་རི་ས་གཞིས་ཆགས་ལ་ཁ་སང་དགོང་དག་ཆུ་ཚོད་4པ་ཙམ་ཕེབས་པ་རེད། ཨ་ནི་དེའི་སྐབས་ལ་ཡང་མཛད་འཕྲིན་དེ་གྱད་དེ་དཔེ་མ་སྲིད་མི་མང་ལ་ཐུགས་བརྩེ་བ་མཐུན་པའི་ཐོག་ནས་ཡང་ཞེ་དྲག་གི་ག་རེ་ཟེར་དགོས་རེད། དྲི་བ་དྲིས་ལན་ད་ག་ནང་བཞིན་གྱི་མཛད་རིམ་དེ་གྱད་དེ་ཚགས་ཚུད་པོ། ཨ་ནི་མི་མང་ལ་གོ་སྐབས་དྲི་བ་དྲིས་ལན་གྱི་གོ་སྐབས། མི་མང་གི་བསམ་ཚུལ་ལ་ཨ་ནི་ལན་འདེབས་གནང་ཡ་དང་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ད་ལྟ་བར་དུ་ཡ་ལས་ཀ་ཕྱག་ལས་ལས་འགུལ་གནང་གནང་བ་དེ་གྱད་དེ་མར་འགྲེལ་བཤད་སྐྱོན་བྱས་མི་མང་ཚང་མ་ལ་ཡ་ཞེ་དྲག་གི་སྐལ་བ་བཟང་པོ་དང་གོ་སྐབས་ཡག་པོ་ཞིག་ཐོབ་སོང་ཞུ་ཡ་ཡིན། སྲིད་སྐྱོང་མཆོག་ནས་ལོ་གཉིས་ནང་བོད་མིའི་གཞིས་ཆགས་ཁག་ཚང་མའི་ནང་འཚམས་གཟིགས་ཀྱིས་མང་ཚོགས་ཀྱི་བདེ་སྡུག་གསན་བཞེས་གནང་རྒྱུའི་དགོངས་གཞི་ཡོད་པ་ལྟར། ད་བར་བོད་མིའི་གནས་སྡོད་གཞིས་ཆགས་ཕལ་ཆེ་བར་འཚམས་གཟིགས་གནང་ཟིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་7་པའི་ཚེས་1་དང་སྤྱི་ཟླ་8་པའི་ཚེས་7་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་རྒྱལ། འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པ་མ་ཟད། ཡང་འདིའི་ཉིན་རྒྱ་རྩིས་ཀྱི་ས་བདག་ཡན་གོང་འཁེལ་བའི་ལས་དོན་གལ་ཆེའི་རིགས་རྣམས་འགོ་འཛུགས་འཛེམ་པ་གནང་དགོས། ལྷག་པར་དུ་དེའི་ཉིན་མགྲོན་གྱི་རྣམས་ཀྱི་ནང་དུ་གལ་ཆེའི་མི་སྣ་མགྲོན་འབོད་བྱེད་པ་དང་དགའ་བོ་ཉེ་བོ་མགྲོན་འབོད་བྱེད་པར་འཛེམ་པ་གནང་དགོས། ཡིན་ན་ཡང་དེའི་ཉིན་ཀླུ་ཐེབས་འཁེལ་བའི་ཀླུ་བསང་དང་ཀླུ་གཏོར་གཏོང་བ་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། དེའི་ཉིན་ནི་སྤྱན་ཁམས་གློ་རྩ་ཞག་72་རྒྱུ་བའི་སྨན་པ་རྣམས་ནས་ཐུགས་སྣང་དགོས་པ་ཡིན། ཐུགས་རྗེ་ཆེ།